ལྷན་རྒྱས་རྣམ་པ་བདེ་མོ་ཡིན་ན། ང་ལྕགས་མོ་མཚོ་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དྲ་བརྙན་གསར་འགྱུར་ད་ལྟ་འགོ་འཛུགས་རྒྱུ་ཡིན། དེ་རིང་གི་གསར་འགྱུར་གཙོ་བོ་ཟིག་དུས་རབས་21པ་འདི་ནི་ཞི་བདེ་ལྡན་པའི་དུས་རབས་ཤིག་ཏུ་བསྐྲུན་རྒྱུའི་ཆེད་དུ་དཀའ་རྙོག་རྣམས་གྲོས་མོལ་གྱི་ལམ་ནས་སེལ་ཐབས་གནང་དགོས་ཞེས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་སྩལ་ཡོད། མདོ་སྨད་ཀན་ལྷོ་གཙོས་གྲོང་ཁྱེར་གྱི་སློབ་མ་ལྷ་མོ་བཀྲ་ཤིས་ལགས་ཀྱིས་རང་ལུས་མེར་སྲེག་བཏང་ནས་སྐུ་གྲོངས་ཡོད་པ་རེད། མཚོ་སྔོན་གྱི་གཅན་ཚ་རྫོང་གིས་སྤྱི་ལོ་2014ལོའི་རྒྱལ་སྤྱིའི་མདའ་རྩེད་འགྲན་ཚོགས་སྐབས་སུ་ས་གནས་ཉེན་རྟོག་པས་བོད་མི་གསུམ་ལ་དོན་མེད་གཅར་རྡུང་ཚད་མེད་བྱས་ནས། བོད་མི་གཅིག་གི་རྩིབ་རིས་དྲུག་བཅག་སྟེ་ཚེ་སྲོག་གི་ཉེན་ཁར་ཐུག་ཡོད་པ་རེད། གཞུག་ནས་ནང་དོན་ཞིབ་མོར་གཟིགས་རོགས་གནང་། དུས་རབས་21པ་འདི་ནི་ཞི་བདེ་ལྡན་པའི་དུས་རབས་ཤིག་ཏུ་བསྐྲུན་རྒྱུའི་ཆེད་དུ་དཀའ་རྙོག་རྣམས་གྲོས་མོལ་གྱི་ལམ་ནས་སེལ་ཐབས་གནང་དགོས་ཞེས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་སྩལ་ཡོད། ཟླ་བ་འདིའི་ཚེས་20དང་21ཉིན་གྲངས་གཉིས་རིང་དགའ་ལྡན་ཕོ་བྲང་ཡིག་ཚང་གིས་གོ་སྒྲིག་གིས་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ནང་རྒྱ་གར་ནང་གི་ཆོས་ལུགས་འདྲ་མིན་གྱི་ལྷན་ཚོགས་ཞེས་པ་འཚོགས་ཡོད་པའི་ཐོག་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་སྩལ་བའི་སྙིང་དོན་ནི། ངོས་རང་འགྲོ་བ་མི་ཞིག་ཡིན་པའི་ཆ་ནས་ཡ་རབས་བཟང་སྤྱོད་གོང་འཕེལ་གཏོང་ཐབས་དང་། ངོས་རང་ཆོས་པ་ཞིག་ཡིན་པའི་ཆ་ནས་ཆོས་ལུགས་ཕན་ཚུན་བར་འཆམ་མཐུན་དང་བརྩི་བཀུར་ཡོང་ཐབས། བོད་མི་ཞིག་ཡིན་པའི་ཆ་ནས་བོད་མི་རིགས་ཀྱི་བདེ་དོན་ལ་ལྟ་སྐྱོང་བྱེད་རྒྱུ་བཅས་ནི་དོར་དུ་མི་རུང་བའི་ངོས་ཀྱི་འོས་འགན་ཆགས་ཡོད་ཅེས་གསུངས་པ་དང་། གཞི་རྩའི་ཆ་ནས་ང་ཚོ་ཚང་མ་འགྲོ་བ་མི་ཡིན་པ་མ་ཟད། སྤྱི་ཚོགས་ལ་བརྟེན་དགོས་པའི་སེམས་ཅན་ཡིན་པས། ང་ཚོ་ཚང་མ་འཚོ་གནས་ཀྱི་ཆེད་དུ་ཕན་ཚུན་གཅིག་གིས་གཅིག་ལ་བརྟེན་དགོས་པ་དང་། དམིགས་ཡུལ་དེ་ཡང་བདེ་བ་འདོད་མཁན་གཅིག་མཚུངས་ཡིན་པར་བརྟེན། བསམ་བློ་རྒྱ་ཆེ་ས་ནས་བཏང་སྟེ། འཛམ་གླིང་ཞི་བདེའི་ཆེད་ཕྱག་ལས་གནང་དགོས་ལ། ཆོས་ལུགས་ཕན་ཚུན་བར་དང་ཆོས་ལུགས་ནང་ཁུལ་གྱི་མི་མཐུན་པའི་གནད་དོན་ཁག་ཞི་བའི་ཐོག་ནས་སེལ་ཐབས་བྱེད་དགོས་ཀྱི་རེད་བསམ་གྱི་ཡོད་ཅེས་སོགས་བཀའ་སློབ་ཟབ་མོ་སྩལ་ཡོད། དེ་བཞིན་གོང་ས་མཆོག་གིས་ཚེས་22ཉིན་རྒྱ་གར་གྲོས་ཚོགས་ཀྱི་འཐུས་མི་དང་ཕྱི་རྒྱལ་གཞུང་ཚབ་ཁག་ཅིག་ལ་འཛམ་གླིང་གཅིག་དང་འཆར་སྣང་གཅིག་མ་འོངས་གཅིག་ཅེས་པའི་བརྗོད་གཞིའི་ཐོག་བཀའ་སློབ་སྩལ་ཡོད་པ་རེད། ཟླ་བ་འདིའི་ཚེས་17ཉིན་ཀན་ལྷོ་གཙོས་གྲོང་ཁྱེར་ཉེན་རྟོག་ཁང་གི་སྒོ་ཁར་བོད་རིགས་སློབ་མ་ལྷ་མོ་བཀྲ་ཤིས་ལགས་ཀྱིས་རྒྱ་ནག་གཞུང་ལ་ངོ་རྒོལ་གྱིས་རང་ལུས་མེར་སྲེག་བཏང་སྟེ་སྐུ་གྲོངས་ཡོད་པ་དང་། དགུང་ལོ་22ཡིན་པའི་ལྷ་མོ་བཀྲ་ཤིས་ལགས་ནི་གཙོས་གྲོང་ཁྱེར་དུ་སློབ་གྲྭར་འགྲོ་བཞིན་པའི་སློབ་མ་ཞིག་དང་། སྐྱེས་ཡུལ་ཀན་སུའུ་ཞིང་ཆེན་ཁོངས་ཀྱི་ཀན་ལྷོ་ཁུལ་བླ་བྲང་བསང་ཆུ་རྫོང་འབོ་ར་ཡུལ་ཚོའི་ཨ་མཆོག་སྒྲོག་མདོ་སྡེ་བའི་ཕ་གཅོད་པ་ཚེ་རིང་དང་མ་གདུགས་དཀར་མཚོ་གཉིས་ཀྱི་བུ་ཡིན་པ་རེད། ཕྱི་ལོགས་སུ་ཡོད་པའི་ཁོང་གི་གཉེན་ཉེ་ཞིག་གིས་གསར་འགྱུར་བརྒྱུད་ལམ་ལ་གནས་ཚུལ་ངོ་སྤྲོད་གནང་བ་ལྟར་ན། སྐབས་དེའི་ཁོང་གི་འབོད་ཚིག་དང་ཁ་ཆེམས་སོགས་བཞག་ཡོད་མེད་ད་ལྟ་གསལ་ཁ་བྱུང་མེད་ཅིང་། ས་གནས་མི་མང་གིས་དོན་རྐྱེན་འདི་ནི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་རྒྱ་གར་ནང་གཟིགས་སྐོར་དང་བསྟུན་ནས་བྱུང་བ་ཞིག་ལ་ཚོད་དཔག་བྱེད་བཞིན་ཡོད། གནས་ཚུལ་དེ་བྱུང་མ་ཐག་ས་གནས་ཉེན་རྟོག་པས་ཁོང་གི་ཕུང་པོ་ཁྱེར་ཡོད་པ་དང་། ནང་མི་ཚོས་ཉེན་རྟོག་ཁང་དུ་བསྐྱོད་དེ་ཕུང་པོ་ཕྱིར་ནང་མིར་རྩིས་སྤྲོད་དགོས་པའི་རེ་བ་བཏོན་ཡང་སྤྲད་མེད་ལ། ཚེས་19ཉིན་ནང་མིར་ཕུང་པོ་མེར་སྲེག་བཏང་རྗེས་ཚར་བའི་རུས་ཐལ་ཞིག་སྤྲད་ཡོད་ཟེར། ལྷ་མོ་བཀྲ་ཤིས་ལགས་ནི་བོད་དོན་ཆེད་རང་ལུས་མེར་སྲེག་གཏོང་མཁན་131པ་དེ་ཆགས་ཡོད། འདི་ག་རླུང་འཕྲིན་ཁང་ལ་གནས་ཚུལ་ཡོང་ཁུངས་ནས་བརྗོད་ན། ཟླ་བ་དགུ་པའི་ཚེས་10ཉིན་ནས་ཉིན་གྲངས་གསུམ་རིང་མཚོ་སྔོན་ཞིང་ཆེན་མདོ་སྨད་གཅན་ཚ་རྫོང་མར་ཁུ་ཐང་གྲོང་རྡལ་དུ། སྤྱི་ལོ་2014ལོའི་གཅན་ཚའི་རྒྱལ་སྤྱིའི་མི་རིགས་སྲོལ་རྒྱུན་མདའ་རྩེད་འགྲན་ཚོགས་དང་། མདའ་སྟོན་རིག་གནས་དུས་ཆེན་སྐབས་གསུམ་པ་དེ་འཚོགས་ཡོད་ལ། ཡང་མདའ་རྩེད་དེའི་ཉིན་གཉིས་པ་སྟེ་ཚེས་11ཉིན་གྱི་ཕྱི་དྲོར་གཅན་ཚ་རྫོང་གི་ཉེན་རྟོག་པ་ཁ་ཤས་ཨ་རག་གིས་བཟི་ནས་ཚོགས་རར་ཡོང་སྟེ་དེར་ཡོད་པའི་ས་གནས་ཀྱི་ཚོང་བ་དབང་ཕྱུག་ཟེར་བ་དང་ཁོང་གི་ཕུ་བོ་དང་། ཡང་བལ་ཡུལ་རྫོང་ནས་ཡོང་བའི་གྲོགས་པོ་བསྟན་འཛིན་རིན་ཆེན་བཅས་ཀྱི་བར་ཚིག་རྩོད་སྐབས་སུ། ཉེན་རྟོག་པས་ཁོང་ཚོ་གསུམ་པོ་གཅན་ཚ་རྫོང་ལྟ་སྲུང་ཁང་དུ་ཁྲིད་ནས་བཀག་ཉར་བྱས་པའི་རིང་གཅར་རྡུང་ཚད་མེད་དང་བརྙས་བཅོས་བྱས་ཏེ། བོད་མི་བསྟན་འཛིན་རིན་ཆེན་གྱི་རྩིབ་རིས་དྲུག་བཅག་ནས་ད་ལྟ་ཚེ་སྲོག་གི་ཉེན་ཁར་ཐུག་ཡོད་པ་དང་། ད་ལྟ་བོད་མི་གཞན་གཉིས་གློད་གྲོལ་བཏང་ཡོད་ཅིང་། བསྟན་འཛིན་རིན་ཆེན་དང་ཐོག་ཟི་ལིང་གི་སྨན་ཁང་ཞིག་ཏུ་ཁྱེར་ནས་སྨན་བཅོས་བྱས་ཡོད་ཅིང་། ཚེས་20ཉིན་གློ་བུར་དུ་གཅན་ཚ་རྫོང་གི་ཉེན་རྟོག་པ་ཡོང་ནས་ཁོང་ཕྱིར་གཅན་ཚ་རྫོང་སྨན་ཁང་དུ་ཁྲིད་ཡོང་སྟེ། ད་ལྟ་ཁོང་གིས་སྔར་བཞིན་ཟ་མ་ཟ་མི་ཐུབ་པ་དང་སྐད་ཆ་བཤད་མི་ཐུབ་ན་ཡང་། ས་གནས་ཉེན་རྟོག་པས་ནང་མིར་བརྡ་བརྒྱབ་ནས་ཕྱིར་ཕ་ཡུལ་དུ་ཁྲིད་དགོས་ཚུལ་བརྗོད་ཀྱི་ཡོད་ལ། ནང་མིས་དེར་ངོས་ལེན་བྱེད་ཀྱི་མེད་ལ། ཞིང་ཆེན་སྨན་ཁང་དུ་བསྐྱལ་ནས་མུ་མཐུད་དུ་སྨན་བཅོས་དང་། དོན་མེད་བོད་མི་དེ་ཚོར་གཅར་རྡུང་བྱེད་མཁན་ཉེན་རྟོག་པ་དེ་དག་ལ་ཁྲིམས་གཅོད་ནན་མོ་གཏོང་དགོས་པའི་དགོས་འདུན་འདོན་བཞིན་ཡོད་པ་རེད། དེ་རིང་གི་རྒྱལ་སྤྱིའི་ཐོག་གི་གསར་འགྱུར་གལ་ཆེ་ཤོས་གཅིག་ནི། རྒྱ་ནག་གཞུང་གིས་ཡུ་གུར་མི་རིགས་ཀྱི་ཆེད་མཁས་པ་ཨེ་ཧམ་ཐོ་ཝུ་ཏི་ལ་ཚེ་བཙོན་གྱི་ཁྲིམས་ཐག་བཅད་པ་དེ་རེད། ཚེས་23ཉིན་ཞིན་ཅང་ཨུ་རུ་མུ་ཆིའི་འབྲིང་རིམ་ཁྲིམས་ཁང་གིས་པེ་ཅིན་དུ་ཡོད་པའི་རྒྱ་ནག་དབུས་མི་རིགས་སློབ་གྲྭ་ཆེན་མོའི་སློབ་དཔོན་ཨེ་ཧམ་ཐོ་ཝུ་ཏི་ལ་རྒྱལ་ཁབ་ཁ་བྲལ་གྱི་ནག་ཉེས་བཙུགས་ནས་ཚེ་བཙོན་གྱི་ཁྲིམས་ཆད་དང་། ཁོང་གི་རྒྱུ་རྫས་ཆ་ཚང་གཞུང་བཞེས་བཏང་ཡོད་འདུག། ཡོ་རོབ་མཉམ་འབྲེལ་སྒྲིག་འཛུགས་སོགས་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་རྒྱ་ནག་ལ་སྐྱོན་བརྗོད་བྱས་ནས། ཆ་རྐྱེན་གང་ཡང་མེད་པར་མྱུར་དུ་ཁོང་གློད་གྲོལ་གཏོང་དགོས་པའི་འབོད་སྐུལ་བྱས་ཡོད་པ་མ་ཟད། དེ་ནི་རྒྱ་ནག་གི་ཁྲིམས་འཛིན་སྡེ་ཁག་གི་ངོ་ཚ་ཞིག་དང་། དེ་ཡིས་མི་རིགས་བར་གྱི་འཁོན་སེམས་ཇེ་ཆེར་གཏོང་བ་མ་གཏོགས་ཕན་ཐོགས་གང་ཡང་འབྱུང་གི་མ་རེད་ཟེར། རྒྱལ་སྤྱིའི་ཐོག་ཨོ་ཧམ་ཏེ་ཧི་ཏི་ནི་ཞི་འཇམ་གྱི་ཐོག་རྩོམ་ཡིག་བྲིས་ནས་མི་རིགས་ཐ་དད་བར་གྱི་འགལ་ཟླ་སེལ་ཐབས་ལ་འབད་བརྩོན་གནང་མཁན་ཞིག་ཏུ་བརྗོད་བཞིན་ཡོད། ཡིན་ན་ཡང་རྒྱ་ནག་གཞུང་ནས་ཁོང་གིས་སྤྱི་ལོ་2006་ལོར་གསར་གཏོད་གནང་བའི་ཡུ་གུར་མི་རིགས་ཀྱི་དྲ་གནས་ཞེས་པའི་གར་སྟེགས་དེ་བེད་སྤྱོད་ཀྱིས་རྒྱལ་ཁབ་ཁ་བྲལ་གྱི་ཚོགས་པ་རྩ་འཛུགས་བྱས་ཚུལ་སོགས་ཀྱི་ནག་ཉེས་བཙུགས་ཡོད། ད་ལྟ་དགུང་ལོ་44་ཡིན་པའི་ཨེ་ཧམ་ཏོ་ཧི་ཏི་ནི་རྒྱ་ནག་གུང་ཁྲན་ཚོགས་པའི་ཚོགས་མི་ཡིན་པ་དང་། རྒྱ་རིགས་ཤེས་ཡོན་པ་མང་ཆེ་བས་ཁོང་ནི་གུ་ཡངས་དང་ཞི་འཇམ་གྱི་ལྟ་བ་འཛིན་མཁན་དང་མི་རིགས་མཐུན་སྒྲིལ་ལ་རྒྱབ་སྐྱོར་གནང་མཁན་ཞིག་ཏུ་ངོས་འཛིན་བྱེད་ཀྱི་ཡོད་ལ། ཁོང་ལ་ཁྲིམས་ཆད་བཅད་པའི་རྗེས་སུ་རྒྱ་ནག་ནང་གི་རྩོམ་པ་པོ་གྲགས་ཅན་ཝང་ལི་ཞུན་དང་འོད་ཟེར་ཧུའུ་ཅཱ་སོགས་ནས་བློ་ཕམ་གྱི་རྣམ་འགྱུར་བསྟན་ཡོད་པ་མ་ཟད། ཝང་ལི་ཞུན་གྱིས་རང་གི་འཕྲིན་སྦྲེལ་ཐོག་སྤྱི་ལོ་2014་ལོའི་སྤྱི་ཟླ་9་པའི་ཚེས་23་ཉིན་ནི་རྒྱ་ནག་གཞུང་གིས་ཡུ་གུར་མི་རིགས་ཀྱི་མན་དི་ལ་ཞིག་གསར་བཞེངས་བྱས་པ་རེད་ཅེས་བྲིས་འདུག། ལྷན་རྒྱས་རྣམ་པ། དེ་རིང་གི་དྲ་བརྙན་གསར་འགྱུར་བཤད་ཚར་སོང་། ཁྱེད་ཚོས་གཟིགས་པར་བཀའ་དྲིན་ཆེ། ཐེངས་རྗེས་མར་ང་ཚོ་སླར་ཡང་ཐུག་ཡོང་། ད་བདེ་མོ་བྱོས།